ཁྲི་ཟུར་རིན་པོ་ཆེ་དེར་དགོངས་པ་རྫོགས་པའི་གནས་ཚུལ་ཐོས་སོང་། ད་མ་གཞི་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ད་འདི་རེད་བ། བྱས་ནས་ད་གང་ལྟར་ཁོ་ཆོས་ཉིད་རེད། ཡིན་ནའི་ད་ཁྲི་ཟུར་རིན་པོ་ཆེའི་སྐུ་མདུན་ནས་ངས་དང་པོ་ཡི་གེ་ལ་དྭགས་ལ་འབྱོར་བའི་ཁ་ཐུག་ལ་ཡ། ད་དང་པོ་ཟེར་ནས་མི་འདུག་གང་ལྟར་ཡི་གེ་ལ་དྭགས་ལ་འབྱོར་བའི་སྐབས་ཅིག་ལ་ཡ། ཁྲི་ཟུར་རིན་པོ་ཆེས་འཇིགས་བྱེད་བསྙེན་ཆེན་ཞུས་བྱས། བསྙེན་ཆེན་གྲུབ་བྱས། བསྙེན་ཆེན་གྲུབ་མ་ཐག་པ་རེད། ངས་རིན་པོ་ཆེའི་སྐུ་མདུན་ལ་བཅར། རིན་པོ་ཆེས་འཇིགས་བྱེད་བསྙེན་ཆེན་གནང་སའི་བཞུགས་གདན་ད་གའི་སྒང་ནས་ངས་རིགས་ཚོགས་དྲུག་གི་བཤད་ལུང་ཞུས་ཡིན། ང་ད་དེ་གསལ་པོ་ཞེ་པོ་ཞིག་དྲན་ཡོང་གི།